རྣམ་པ་ལྷན་རྒྱས་ཁམས་བཟང་། ང་རང་བུ་ཡ་རབས་ཡིན། ཨ་ནི་ད་རིང་ངའི་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན། དཔེ་གལ་ཆེན་པོ་ཆགས་བསྡད་ཤག་ད། ཆུ་ཚོད་1་ཙམ་ར་འགོ་བཙུགས་ཡ་ལ་ཡ། ཇི་7་གྱི་སྒང་ལ་སྐད་ཆ་བཤད་དགོས་དྲན་སོང་། ད་ཇི་7་ལབ་ན་ཁྱེད་ཚོ་མཁྱེན་གྱི་ར། རྒྱལ་ཡུམ་ཆེན་མོ་ལ་ར། རྒྱལ་ཡུམ་ཆེན་མོ། GCM GC། རྒྱལ་ཡུམ་ཆེན་མོ་གོལ་ཌེན་ཀབ་ཡ། ད་རིང་སེ་མི་ཕའི་ནལ་རེད་ར། སེ་མི་ཕའི་ནལ་ཆགས་བསྡད་ཡོད་རེད། ཨ་ནི་ཆུ་ཚོད་12་ལ་ཡོད་ཨ། ད་རིང་སེ་མི་ཕའི་ནལ་དང་པོ་དེ་རྩེ་གི་འདུག་སུ་དང་སུ་བར་ལ་རེད་ལབ་ན། མོན་གྷོ་ཌའི་ས་དང་། སྤོན་ཊ་ཆོལ་གསུམ་ཁོ་རང་གཉིས་བར་ལ་རེད་ཤག་ཨ་ནི་དངོས་གནས་ཁོ་རང་ང་རང་འགྲོ་ན་ཨེག་སའིཊ་མེན་ཊི་ཡོད་ཞེ་པོ་ཅིག་འདུག་ཨ་ནི་ད་ག་རང་ཞེ་ད་ང་དེ་རིང་བརྙན་ཐུང་འདི་བཟོས་ཏེ་གལ་ཆེན་པོ་འདྲ་ཚོར་སོང་ཨ། ག་ཅི་ལབ་ན་མི་མང་པོ་ཅིག་གིས་ད། ཧ་གོ་མཁན་ད་མང་པོ་ཡོད་རེད། ཧ་མ་གོ་མཁན་མང་པོ་ཡོད་རེད་དྲན་གྱི་འདུག་ར། ད་སེ་མི་ཕའི་ནལ་དེ་ཁྱོད་རང་ཚོ་ཊི་བེཊ་ཊི་ཝི་ལ་ལའིབ་སྟོན་གྱི་རེད། ཁྱོད་ཚོ་མིས་མ་བྱེད་ལབ་ར། རྒྱ་གར་IST ཊའིམ་ཆུ་ཚོད་12་ཐོག་ལ་སེ་མི་ཕའི་ནལ་དང་པོ་དེ་རྩེ་རེད་ཤག་ཌའི་ས་མོན་གྷོ་དང་། འདི་བར་ལ་སྤོན་ཊ་ཆོལ་གསུམ་བར་ལ་ཡ། ད་ངའི་ཅིག་ཕེ་ཝ་རིཊ་ཊིམ་འགྲོ་ལབ་ན། ཌའི་ས་ང་དཔེ་དགའ་བོ་ཡོད། ག་ཅི་ལབ་ན་མོན་གྷོ་འགྲོ་ཡིན་ན་ང་རང་རོགས་པ་དཔེ་མང་པོ་ཡོད་རེད། ད་ལྟ་ཇི་7་ནང་རྩེ་མཁན་ཡོད་ར། ངའི་ཅིག་རོགས་པ་ང་འཆམ་པོ་འཆམ་པོ་དཔེ་མང་པོ་ཡོད་རེད། ངའི་ཅིག་ད་སྔོན་མ་སློབ་གྲྭ་དུས་ཚོད་ལ་འཆམ་པོ་ཡོད་ར། ཨ་ནི་སྤོན་ཊ་འགྲོ་ཡིན་ན་ད་ངའི་ཅིག་སློབ་གྲྭ་ད་ང་ད་ཤེས་ཡོན་ཤེས་བྱ་ཡོན་ཏན་ག་རེ་ཡོད་ནའི་ད་ལྟ་ཡོད། ཚང་མ་སྤོན་ཊ་དྲིན་ཆེན་ཡིན་ལབ་པ་རེད། ད་ངེད་ཀྱི་མི་ཚང་མ་ལ་ལབ་པ་རེད། ད་ང་རང་ད་ལྟ་ག་རེ་ཡོད་པ་དེ་ཆ་ཚང་ང་སྤོན་ཊ་ནས་རག་གི་ཡོད་རེད། ད་འོན་ཏེ་གི་དེ་ར་སོང་ཙང་སྤོན་ཊ་ད་ངའི་སྙིང་གི་ཚིལ་ལུ་འདྲ་ཆགས་བསྡད་ཡོད་རེད་ཡ། ཨ་ནི་ང་རང་འགྲོ་ན་གཉིས་ཆ་དགའ་བོ་ཡོད་ར། སྤོན་ཊ་དང་མོན་གྷོ་གཉིས་ཆ་དགའ་བོ་ཡོད། སུ་ཐོབ་ཀྱི་ཡོད་མེད་དེ་ཡ་ཁྱོད་རང་ཚོ་མཁྱེན་གྱི་རེད། ངས་སྔོན་མ་ཇི7་གྱི་བརྙན་ཐུང་དང་པོ་བཟོ་དུས་ཁོ་རང་ལབ་ཡོད་རེད་ཡ། མོན་གྷོ་འགྲོ་ན་ད་བད་ཁོ་རང་ད་ཨེག་སི་པི་རི་ཡན་སི་ཡོད་ཀྱི་རེད། ཨེག་སི་པི་རི་ཡན་སི་ཁྱོད་ཚོ་མཐོང་ཡོད་ཀྱི་རེད་ཡ། ད་ལོ་ཇི7་རྩེ་དུས་ཁོ་ཚོ་ག་འདྲས་རྩེ་གི་འདུག་ར། མཐོང་ཡོད་རེད་བ། ཨ་ནི་ག་ལབ་དགོས་རེད། ད་སྤོན་ཊ་འགྲོ་ལབ་ན་ཆོལ་གསུམ་གཞིས་ཆགས་ལབ་ན་ངས་ལབ་ཡིན་རེད་བ། ད་ལོ་ཁ་ཤས་ཤིག་སྔོན་ནས་ཁོང་ཚོ་ཡག་པོ་རྩེ་འགོ་བཙུགས་སོང་། ད་ཆེམ་པི་ཡན་ཤིབ་བཀྱག་མ་ཐུབ་དེ་འདྲ་ག་ཡེ་མ་རེད་ལབ་ངས་འོན་ཏེ་ལབ་ཡོད་རེད། ད་སྤོན་ཊ་འགྲོ་ཡིན་ན་མི་འདུག་བཀྱག་ཐུབ་ཀྱི་རེད་ལབ། ད་མེ་སི་ཕུཊ་བོལ་རྐང་རྩེད་སྤོ་ལོ་མཚམས་མཚམས་རླུང་རྟ་རེད་བ། བྱ་བ་ལམ་འགྲོ་ལ་འགྲོ་གི་རེད་མ་རེད། འོན་ཏེ་གི་ལབ་ཐུབ་ཡོད་མ་རེད། བཤད་ཐུབ་ཡོད། སུ་ཐོབ་ཀྱི་ཡོད་མེད་མི་འདུག་ཡིན་ནའི་གཉིས་ཆ་ལ་ང་རང་གི་རྒྱབ་སྐྱོར་དང་ཨ་ནི་དེ་ཡོད་ར། སུ་ཡག་རྩེ་ན་ཐོབ་པ་ཤོག་ལབ་ཆོག་ལགས་སོ། ཨིན་ཇི་བཤད་ཚོད་ཞུ། May the best team win ལབ་ཆོག་འོན་ཏེ་ལབ་རེད་ཟེར་བ། ཨ་ནི་དེ་མ་ཟད་སེ་མི་ཕའི་ནལ་གཉིས་པ་དེ་སུ་རེད་ལབ་ན་གོ་ལ་ཐ་ལ་དང་ཨ་ནི་དེ་ག་རེ་ཟ། རྡ་ས་ཡུ་ནའི་ཊེཌ། རྡ་རམ་ས་ལ་དང་གོ་ལ་ཐ་ལ་རེད་ཤག་ཨ་ནི་དེ་རང་གཉིས་མེཆ་ཆུ་ཚོད་2་པ་ཐོག་ལ་རྩེ་རེད་ཤག་རྒྱ་གར་གྱི་IST ཊའིམ་ཡོད། ཆུ་སི་ཊེན་ཌར་གཉིས་པ་ཆུ་ཚོད་2་པ་ཐོག་ལ་རྩེ་རེད་ཤག་མི་འདུག་IST ཡོད། རྒྱ་གར་གྱི་ཆུ་ཚོད་2་པ་ལ་འདུག་ར། ཉིན་གུང་ཆུ་ཚོད་2་པ་ལ་རྩེ་རེད་ཤག་ཨ་ནི་ཁྱེད་རང་ཚོ་མཁྱེན་པ་གྱིས། ཨ་ནི་ད་གོ་ལ་ཐ་ལ་ད་གོ་ལ་ཐ་ལ་ཁ་སང་ཀམ་བེག་ལོག་རེད། ལཱསི་མི་ནིཊ་གོལ་ག་འདྲས་སོང་ཙང་ཟེར་ར། ཀོ་ལི་གྷལ་མཉམ་དུ། ང་རང་འགྲོ་ཡིན་ན་this time ཀོ་ལི་གྷལ་ཡོད། ངེད་ཀྱི་ཕེ་ཝ་རིཊ་གྷལ་ཤར་ཡོད། ཡིན་པ་ཡིན་ན་ང་རང་ནོར་སོང་། གོ་ལ་ཐ་ལ་གི་གོ་ལ་ཐ་ལ་prove me wrong ངེད་ལ་སོ་ཕུཊ་བོལ་ལ་anything can happen རེད། ཁྱོད་ཚོ་མཁྱེན་མཁྱེན་རོགས། ཕུཊ་བོལ་དགའ་མཁན་ཡོད་ན་རྐང་རྩེད་སྤོ་ལོ་ལ་དགའ་མཁན་ཡོད་ན་ཁྱོད་ཚོ་ཧ་གོ་གོ་རེད། དེ་འདྲ་སོང་ཙང་གོ་ལ་ཐ་ལ་ཤོར་བཏང་ཟེར་བ་ཁ་སང་། ཨ་ནི་ད་སུ་རེད། གོ་ལ་ཐ་ལ་དང་རྡ་ས། རྡ་ས་འགྲོ་ཡིན་ན་ཀོ་ཊར་ཕའི་ནལ་ལ་ད་དཔེ་ཊཕ་རྩེ་ཆེ་མི་འདུག་འདི་མཉམ་དུ་སུ་མཉམ་དུ་རེད། གོ་བ་མཉམ་དུ་རེད་བ། རྡ་ས་དང་གོ་བ་གཉིས་དཔེ་ཊཕ་འགྲོ་ཆེ་ཡ། ཨ་ནི་པེ་ནལ་ཊི་ཤུཊ་ཨའུཊ་རྩེ་འོ་ཐུག་ས། པེ་ནལ་ཊི་ཤུཊ་ཨའུཊ་ལ་རྡ་ས་ཡུ་ནའི་ཊེཌ་ཐོབ་པ་རེད། ཨ་ནི་ད་དཀའ་ལས་ཡོད་རྒྱ་ནི་སླེབས་དུས་མི་འདུག་ད་གྲོགས་ཆེན་པོ་རེད། ད་སེ་མི་ཕའི་ནལ་ལ་ཟེར་ན་ད་ཕའི་ནལ་གྱི་སི་ཊེབ་གཅིག་རེད་བ། ད་སེ་མི་ཕའི་ནལ་འདི་ཐོབ་ཚར་ན་ཨ་ནི་ཕའི་ནལ་རེད་ར། ཕའི་ནལ་འདི་ལྟར་ངས་སབ་ཀྱི་ཚིག་རེད། ཕའི་ནལ་འདི་ངས་ག་རེ་ཟེར་འདི་བྱེད་དགོས་དྲན་འདུག་མི་འདུག་མི་ཚང་མ་འགྲམ་ད་ངེད་ཀྱི་པི་རི་ཌིག་ཤན་ལེན་བྱས་ཨ་ནི་ངས་བརྙན་ཐུང་བཟོས་ཡོད་ར། ཁྱོད་རང་ཚོ་ལ་མ་འོངས་པར་སྤྲོ་བོ་བྱུང་བའི་རེ་བ་ཡོད་ར། ད་ད་རིང་འདི་ད་སྐད་ཆ་ཉག་ཉོག་མེད་པ་བྱོས་ར། སེ་མི་ཕའི་ནལ་རྩེ་དགོས་ར། ཆུ་ཚོད་12་ཐོག་ལ་སེ་མི་ཕའི་ནལ་རྩེ་དགོས་རེད། སེ་མི་ཕའི་ནལ་དང་པོ་དེ། སེ་མི་ཕའི་ནལ་གཉིས་པ་དེ་ཆུ་ཚོད་2་པ་ཐོག་ལ་རྩེ་དགོས་རེད། ཨ་ནི་ལའིབ་ཐད་གཏོང་ཁྱོད་ཚོ་ག་པར་ལྟ་ཡོད་ལབ་ན་ཊི་བེཊ་ཊི་ཝི་ལ་ལྟ་ཡོད་རེད་ཡ། ཨ་ནི་ཐད་གཏོང་སྐོར་ལ་སྐད་ཆ་བཤད་པ་རེད་བྱས་ན་དངོས་གནས་ཁོ་རང་ཧང་སངས་གྲོགས་ཆེན་པོ་རེད་ཞུ་བ། ལའིབ་ཁྱོད་རང་ཚོ་ཊི་བེཊ་ཊི་ཝི་ནང་མི་འདུག་ལྟད་མོ་ཙམ་ལྟ་ཡ་མེད་པ་བྱས་མི་འདུག་རྩེད་མོ་རྩེ་གི་ཡོད། ཐད་གཏོང་ལྟ་ཡ་ཙམ་མེད་པ་བྱས། ཅེཊ་ཡོད་ར། ལའིབ་ཅེཊ། བྲིས་མཁན་དེ་ཚོ་ལ་བྲོ་བ་ཆེན་པོ་འདུག་ད་བྲོ་བ་ད་ཁྱོད་རང་ཚོ་མི་འདུག་ཁ་ཤས་ཡོད་རེད་ཡ། དྲང་པོ་ཤོད་ར། ད་རྐང་རྩེད་སྤོ་ལོ་ལ་མ་དགའ་མཁན་ཡོད་རྒྱུ་རེད་ད། རྐང་རྩེད་སྤོ་ལོ་ལ་མ་དགའ་མཁན་ཡོད་ནའི་མི་འདུག་ཁྱོད་རང་ཚོ་འབྱོར་ཐོ་རྒྱག་ག་སླེབས་རོགས་བྱེད་ལས་ག་རེ་བྱེད་ལབ་ན། ལའིབ་ཅེཊ་འདི་དཔེ་བྲོ་བ་ཆེན་པོ་རེད་ཤག་ཁྱོད་རང་ཚོ་མི་འདུག་ཨ་ནི་དུས་ཚོད་དང་སྐྱེལ་ས་འགྲོ་ཡོད། ཕར་ལ་ཨེན་ཊར་ཊེན་མེན་ཊི་དཔེ་མང་པོ་འདུག་ར། མི་འདྲ་མིན་སྣ་ཚོགས་སླེབས་བྱས་མི་འདུག་གང་བྱུང་མང་བྱུང་བྲིས་ཀྱི་འདུག་ར། ང་ད་ཁ་སང་གྲོད་ཁོག་ན་ཡ་སོས་མི་འདུག་ལའིབ་ཅེཊ་ལྟ་རོགས་ཀློག་རོགས་ཡི་གེ་ཀློག་བྱས་ནི་ཚོ་ཀློག་རོགས། ཁོ་རང་ཚོ་འདྲ་མ་འདྲ་བྲིས་འདུག་ར། ཁ་ཤས་རྐང་རྩེད་སྤོ་ལོ་འབྲེལ་བ་ཡོད་ཀྱི་བྲིས་འདུག་ཁ་ཤས་ བད་འབྲེལ་བ་མེད་ཀྱི་འཛམ་གླིང་གཞན་པ་སྐད་ཆ་བཤད་ག་སླེབས་འདུག་ད། Hot news དང་breaking news ཆ་ཚང་མི་འདུག་འདི་ཐད་གཏོང་ཐོག་ལ་རག་གི་འདུག་ལས་ཊི་བེཊ་ཊི་ཝི་ཡ། ཨ་ནི་དངོས་གནས་འགྲོ་ཡིན་ན་དྲང་པོ་བཤད་ན་མི་འདུག་ཕ་སི་ཊེ་ཌི་ཡམ་ལ་སླེབས་མཁན་དེ་ཚོ་དངོས་གནས་རྐང་རྩེད་སྤོ་ལོ་གི་བྲོ་དེ་མྱོང་ཐུབ་རེད་ཡ། ད་ཐད་གཏོང་ལ་ད་ཁྱོད་རང་ཚོ་ངས་ལན་ཡིན་རོ། ཨེན་ཊར་ཊེན་མེན་ཊི་དགོས་ཡོད་ན་ད་རྐང་རྩེད་སྤོ་ལོ་ལ་ནི་ད་ཉོབ་ཏོ་ཙམ་མེད་པ་མི་འདུག་དཔེ་བྲོ་ཆེན་པོ་འདུག་ད་འོན་ཏེ་ཁྱོད་རང་ཚོ་མཁྱེན་པ་བྱེད་རོ། ང་ལ་ངས་བྲོ་ས་རེད་ཡ། ད་ཇི་སེམས་རྫོགས་འགྲོ་འདུག་རོ། རྫོགས་འགྲོ་ཡོད་འདུག་ད་རོ། ཁྱོད་རང་ཚོ་ཧ་གོ་ཡ་དེ་གལ་ཆེན་པོ་རོ། ཁ་ཤས་ཡང་རྐང་རྩེད་སྤོ་ལོ་དཔེ་ཉོབ་ཏོ་མཐོང་། ཁ་ཤས་ཡང་སློབ་སྦྱོང་རང་དོ་སྣང་སྤྲད་མཁན་རེད་དོ། ཁ་ཤས་ཡང་ཁ་ལག་བཟོ་མཁན་རང་དོ་སྣང་སྤྲད་མཁན་འདུག་ཁ་ཤས་ཡང་ཡུ་ཊུབ་རང་ལྟ་བསྡད་མཁན་འདུག་ཁ་ཤས་ཡང་ནེཊ་ཕི་ལིག་སི་རང་ལྟ་བསྡད་མཁན་འདུག་དེ་ཚོ་ལབ་ཀྱི་འདུག་ལོ། ཁྱོད་ཚོ་ནེཊ་ཕི་ལིག་སི་ཆ་ཚང་ཕ་ལོབ་རེད་ད། ཊི་བེཊ་ཊི་ཝི་ལ་མི་འདུག་ཆུ་ཚོད་12ལའིབ་ཚིག་རོ། ལའིབ་ཚིག་དུས་ཙམ་པ་ལ་ལའིབ་ཆེཊ་ནང་ལ་ཁྱོད་རང་ཚོ་འཛུལ་ཤོག་དང་རོ། དངོས་གནས་ཁོ་ར། ཁྱོད་རང་ཚོ་རྗེས་ལ་ང་ལ་ཐུགས་རྗེ་ཆེ་ལབ་ཡོད་མི་འདུག་ངས་ད་ལྟ་བརྙན་ཐུང་བཟོ་རྒྱུ་ཞིག་དང་འོན་ཏེ་ལ་ཐུགས་རྗེ་ཆེ་ལབ། དངོས་གནས་ལའིབ་ཆེཊ་འདི་དཔེ་བྲོ་ཆེན་པོ་རེད་ཤག་ཁྱོད་རང་ཚོ་ཁ་ཤས་འཁྲུག་པ་ཡེ་གི་འདུག་ཁ་ཤས་ཕྱག་ལས་བྱེད་ཀྱི་འདུག་ཁ་ཤས་དངོས་གནས་ཁོ་ར་ཤ་ཞེན་ཡོད་མཁན་སླེབས་ཀྱི་འདུག་ད་འདྲ་མིན་སྣ་ཚོགས་ཆ་ཚང་འཛོམས་བྱས་མི་འདུག་ལའིབ་ཆེཊ་ནང་སླེབས་འདུག་རོ། ལའིབ་ཆེཊ་འདི་ཁྱོད་རང་ཚོ་དྲང་པོ་བཤད་ན་མི་འདུག་སི་རི་ཡས་ལི་ལེན་དགོས་ཅིག་ཁྱབ་དགོས་མ་རེད་རོ། ཚང་མ་དངོས་གནས་ཁོ་ར་ད་དེ་ལ་ག་རེ་བྱུང་བ་དེ་མི་འདུག་ལའིབ་ཆེཊ་ནང་བྱུང་བ་ལ་མི་འདུག་གཡུག་ག་ལེན་མཁན་རྐྱང་རྐྱང་རེད་ཡ། འོན་ཏེ་གི་བད་འདི་མ་ནི་སེམས་ལ་མ་ལེན་བྱེད་མི་འདུག་ཁྱོད་རང་ཚོ་ཧ་ཧུ་སྐྱིད་པོ་བྱེད་ས་མི་འདུག་ཨེ་འདྲ་འགྲོ་སྐྱིད་པོ་བཏང་ས་འགྲོ་ཨེ་འདྲ་འགྲོ་ཆགས་བསྡད་ཤག་ད་ལྟ་ལའིབ་ཆེཊ་དེ་ངས་འོན་ཏེ་བཤད་རྒྱུ་བྱུང་སོང་རོ། ཨ་ནི་གཙོ་བོ་དེ་ད་ཇི་སེམས་རོ་ལྟ་ཐུབ་ན་ཡག་ཤོས་བྱེད་རོ། འོན་ཏེ་ད་ངེད་ཀྱི་དེ་བརྙན་ཐུང་གི་བརྒྱུད་ནས་མི་འདུག་མུན་གོ་སྤོན་ཊ་ཨ་ནི་གོ་ལ་ཐ་ལ་ཨ་ནི་རྡ་ས་ཆ་ཚང་ལ་ངས་ངོས་ནས་ལྟ་དུས་ཡོད། All the best ཡོད། ཁྱོད་རང་ཚོ་ག་འདྲས་རྩེ་ན་མི་འདོད། ད་ལྟ་བར་དུ་དཔེ་ཡག་པོ་རྩེས་མི་འདོད། སི་པོར་ཊི་མེན་ཤིབ་ཀྱི་སི་པི་རིཊ་འདི་ད་ག་རང་ཁྱེར་བྱེད་མི་འདོད། ཕའི་ནལ་བར་དུ་རྩེ་རོགས་བྱེད། ཨ་ནི་ང་འགྲོ་ཡིན་ན་ཇི་སེམས་ད་ལོ་ཡོད་གྲོགས་ཆེན་པོ་བྱུང་ས་མེད་ཆ་ཚང་འགྲོ་བསྟན་ངས་ད་ལྟ་བར་དུ་ཡོད། ཨ་ནི་ཐད་གཏོང་ནང་ང་རང་འདི་ལྟ་གི་ཡོད་རོ། ཨ་ནི་ད་ག་ནང་བཞིན་ངས་མཆན་བྲིས་ག་ང་སླེབས་ཀྱི་ཡོད་རོ། མང་པོ་ཅིག་མཁྱེན་གྱི་ཡོད་ཀྱི་རེད་ཡ། འདི་ཨོ་རི་ཇི་ནལ་ང་རང་རང་རེད། ཨ་ནི་ཡ། ཨ་ནི་ཁྱོད་རང་ཚོ་ད་ད་རིང་འདི་ལ་ངས་གྲོས་སུ་རོ། ལྟ་རོགས་བྱེད། ཇི་སེམས་ལ་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་ངའི་བརྙན་ཐུང་བྱེད་རོགས། ད་ད་ལྟ་འདི་བྱེད་ག་ལེ་རེད། ག་ལོར་ད་ད་ལྟ་འདི་ཇི་སེམས་དང་འབྲེལ་བ་བྱེད་རོགས། ཨ་ནི་མ་འོངས་པ་ངའི་བརྙན་ཐུང་གྲོགས་ཆེན་པོ་ཆེན་མང་པོ་སླེབས་ཀྱི་རེད། ད་ལོ་ཁྱོད་རང་ཚོ་ཨ་ནི་སྐུ་མཁྱེན་བཟོད་བསྲན་བྱེད་རོགས་བྱེད། ད་ལྟ་འདི་ངའི་ཇི་སེམས་ཀྱི་ཨབ་ཌེ་ཊི་ཆུང་ཆུང་ཅིག་སྤྲད་གལ་ཆེན་པོ་ཚོར་སོང་ཡ། དེ་འདྲ་སོང་ཙང་ངས་བཟོས་པ་ཡིན། མང་པོ་ཅིག་ཧ་གོ་གོ་མ་རེད་དྲན་གྱི་འདུག་མང་པོ་ཅིག་ད་ཧ་གོ་གོ་བ་རེད་རོ། དེ་འདྲ་སོང་ཙང་ཨ་ནི་རོ། འོ་ནི་བརྙན་ཐུང་དེ་བཟོས་པ་ཡིན། ཨ་ནི་I'm excited baby. ད་ཆུ་ཚོད་1མ་གཏོགས་མི་འདུག་ད་དེ་སེ་མི་ཕའི་ནལ་འགོ་ཚུགས་ཡ་ལ། ཨ་ནི་ཁྱེད་རང་ཚོ་མཆན་ནང་སྐྱོན་རོགས་བྱེད་རོགས། ཁྱོད་རང་ཚོ་ངོས་ནས་སུ་ཐོབ་ས་རེད་རོ། སུ་ཐོབ་ས་རེད། འོན་ཏེ་མཆན་ནང་སྐྱོན་རོགས་བྱེད། ང་རང་འགྲོ་ཡིན་ན། ཚང་མ་འདིར་ས་སུ་ཐོབ་ན་ཁྱད་པར་མི་འདུག་ལས་ཤོག་ང་རང་བན་དྷ་ར་ཊིམ་ཡོད་མ་རོ། འོན་ཏེ་ཞེས་བན་དྷ་ར་ཊིམ་མིན་ན། Of course བན་དྷ་ར་ལས་ཤོག all the way. ཨ་ནི་བརྙན་ཐུང་ད་ག་ཙམ་ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱེད་རོགས་བྱེད། ཨ་ནི་ཇི་སེམས་ལྟ་རོགས་བྱེད་རོགས། ད་རེས་སེ་མི་ཕའི་ནལ་རྩེ་རོགས། ཁོང་ཚོ་དཀའ་ལས་ཡོད་རྒྱ་ཆེ་རོགས། ས་ཆ་ཧུན་སུར་རབ་རྒྱས་གླིང་ལ་སླེབས་རྩེ་ག་མི་འདུག་སྤོན་ཊ་འགྲོ་ན་སྤོན་ཊ་ནི་དཔེ་ཐག་རིང་པོ་རེད། ཨ་ནི་གཞན་པ་སུ་རེད། རྡ་རམ་ས་ལ་ཡིན་ན་དཔེ་ཐག་རིང་པོ་རོགས་སྙིང་རྗེ། ད་གཉིས་ཆ་ཐག་རིང་མོ་ལེན་རྒྱུ་བྱེད། གོ་ལ་ཐ་ལ་ཉེ་བོ་རེད་རོ། མོན་གྷོ་དཔེ་ཐག་རིང་སེ་ཡོད་རེད་ད། ཚང་མ་ཐག་རིང་མོ་སླེབས་འདོད་མི་འདུག་ཨ་ནི་སི་ཊེ་ཌི་ཡམ་ནང་མི་མང་གང་མང་མང་ཕེབས་རོགས་བྱེད་རོ། རྒྱབ་སྐྱོར་ཁྱོད་རང་ཚོར་ད་སི་ཊེ་ཌི་ཡམ་ནང་སླེབས་མཁན་དེ་ཚོ་རྒྱབ་སྐྱོར་དངོས་གནས་སྤྲད་ངེས་རེད་ད། འོན་ཏེ་ལས་རོ། བོད་རྒྱལ་ལོ།